བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། ད་རིང་བོད་རྒྱལ་ལོ་2141། རབ་གནས་ཤིང་རྟ་ལོའི་ཟླ་བ་6་པའི་ཚེས་པ་23་དང་ཕྱི་ལོ་2014་ལོའི་ཟླ་བ་8་པའི་ཚེས་18། གཟའ་ཟླ་བའི་དགོང་དྲོ་ཆུ་ཚོད་6་པའི་གསར་འགྱུར་ལེ་ཚན་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་ལེ་ཚན་ནང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་རྒྱ་གར་རང་བཙན་ཐོབ་ནས་མི་ལོ་68་འཁོར་བའི་དུས་དྲན་ཐོག་འཚམས་འདྲི་དང་། གཞུང་མང་གཉིས་ལ་བཀའ་དྲིན་རྗེས་དྲན་ཞུས་གནང་ཡོད་པ་རེད། ཡང་སྲིད་སྐྱོང་མཆོག་གིས་སུད་ཚོང་གཉེར་མཁན་བོད་པའི་མི་རབས་གཞོན་པ་ཚོས་བོད་མིའི་ཡ་རབས་བཟང་སྤྱོད་མི་ཉམས་རྒྱུན་འཛིན་བྱེད་དགོས་རྒྱུ་གལ་ཆེན་ཡིན་ཅེས་ལུ་དྷི་ཡ་ནར་བཙན་བྱོལ་བོད་མིའི་ཚོང་པའི་ཚོགས་ཆེན་ཐོག་གསུངས་གནང་འདུག། བོད་མིའི་སྒྲིག་འཛུགས་ཆོས་རིག་བཀའ་བློན་མཆོག་གིས་མན་སྤར་ཕན་བདེ་གླིང་དུ་དབུ་མའི་ལམ་གྱི་གོ་རྟོགས་སྤེལ་གནང་འདུག། བོད་དཀར་མཛེས་ཁུལ་གྱི་བོད་མི་ཆབ་སྲིད་བཙོན་པ་ཚེ་སྐྱབས་ལགས་རྒྱ་ནག་གཞུང་གི་བཙོན་ཁང་ནས་བཙོན་འཇུག་གི་དུས་ཡུན་ཚང་སྟེ་གློད་གྲོལ་བཏང་བའི་གནས་ཚུལ་ཐོན་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བྱིས་པའི་ཀློག་རྩལ་གྱི་སྒྲ་སྒྱུར་ཟབ་སྦྱོང་ཞིག་ཚོགས་འདུག་པ་བཅས་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ནས་རྒྱ་གར་རང་བཙན་ཐོབ་ནས་མི་ལོ་68་འཁོར་བའི་དུས་དྲན་སྲུང་བརྩི་དང་འབྲེལ། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་གར་གཞུང་མང་གཉིས་ལ་འཚམས་འདྲི་ཞུས་གནང་ཡོད་པ་རེད། ཕྱི་ཚེས་15་གཟའ་པ་སངས་ཀྱི་ཉིན་མོར་ལོ་ལྟར་བཞིན་བོད་མིའི་སྒྲིག་འཛུགས་བཀའ་ཤག་གི་མདུན་ཐང་དུ། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་ཕྱག་སྦྲེལ་བཀའ་བློན་རྣམ་པ་དང་ལྷན་ཁང་ཁག་གི་ཟུང་དྲུང་ཡན་ཆད་ཀྱི་སྲི་ཞུའི་ལས་བྱེད་བཅས་ལྷན་འཛོམས་ཐོག་རྒྱ་གར་གྱི་རྒྱལ་དར་མཁའ་དབྱིངས་སུ་སྒྲེང་འཛུགས་གནང་སྟེ། རྒྱ་གར་ལ་རང་བཙན་ཐོབ་ནས་མི་ལོ་68་འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་ཡོད་པ་རེད། དུས་དྲན་ཐོག་སྲིད་སྐྱོང་མཆོག་གིས་ངས་བོད་མིའི་སྒྲིག་འཛུགས་ཀྱི་ཚབ་བྱས་ཏེ་རྒྱ་གར་ལ་རང་བཙན་ཐོབ་ནས་ལོ་ངོ་68་འཁོར་བའི་ཉིན་མོར་རྒྱ་གར་གཞུང་མང་གཉིས་ལ་འཚམས་འཕྲིན་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། དམིགས་བསལ་སྐུ་ཞབས་ན་རེན་དྲ་མོ་དི་མཆོག་གིས་རྒྱ་གར་གྱི་སྲིད་བློན་ཐུགས་འགན་བཞེས་ནས་ལོ་དང་པོ་ཡིན་སྟབས། ཁོང་དང་ཁོང་གི་བཀའ་ཤག་ལ་བོད་མི་ཡོངས་ནས་འཚམས་འདྲི་དང་ལས་དོན་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན་ཅེས་གསུངས་གནང་ཡོད་པ་རེད། The Indian freedom movement led by Mahatma Gandhi was successful and India regained its independence. And especially today, this is the first year of Narendra Modi ji's prime ministership. And on behalf of all the Tibetans, I wish Shri Narendra Modi ji and his team of cabinet a very successful term, because we always see a successful India, successful Tibetans. And on the 15 August din, and on behalf of all the Tibetans, I wish Hardik Mubarak to all the Indian people in India and around the world. དེ་ག་ནང་བཞིན་སྲིད་སྐྱོང་མཆོག་གིས་ད་ལྟའི་བར་རྒྱ་གར་དབུས་ས་གཉིས་ནས་བོད་མིའི་གཞིས་ཆགས་ཁག་དང་ཤེས་ཡོན་བསྟི་གནས་ཁང་བཅས་ཀྱི་ཐོག་མཐུན་འགྱུར་རོགས་རམ་གང་ལེགས་གནང་བར་ཐུགས་རྗེ་ཆེ་ཅེས་ཞུས་གནང་འདུག། བཀའ་ཤག་ཏུ་སྲུང་བརྩི་ཞུས་པའི་མཛད་སྒོ་དེ་གྲུབ་པའི་མཚམས་སུ་རྡ་རམ་ས་ལར་རྒྱ་གར་དཔོན་རིགས་རྣམ་པ་དང་ལྷན་དུ་ས་གནས་གཞུང་གིས་གོ་སྒྲིག་ཞུས་གནང་བའི་དུས་དྲན་མཛད་སྒོར་གདན་ཞུ་ལྟར་ཆེད་ཕེབས་གནང་ཡོད་པ་རེད། རྡ་ཤོད་ཀ་ཅཱ་རིའི་མཛད་སྒོ་དེར་ཧི་མ་ཅལ་མངའ་སྡེའི་ཞིང་ཆུ་འདྲེན་གནས་དང་སྤྱི་དམངས་འཕྲོད་བསྟེན་བློན་ཆེན་ལྕམ་སྐུ་ཝི་དི་ཡ་སི་ཊོག་སི་མཆོག་གིས་གཙོས་དཔོན་རིགས་ཆེ་ཁག་ལྷན་ཞུགས་གནང་ཡོད་པ་རེད། དེ་བཞིན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་རྒྱ་གར་པན་ཇབ་མངའ་སྡེའི་རྒྱལ་ས་ལུ་དྷི་ཡ་ནར་བཙན་བྱོལ་བོད་མིའི་ཚོང་པའི་ཚོགས་ཆེན་ཐེངས་གསུམ་པའི་སྐུ་མགྲོན་གཙོ་བོར་ཕེབས་ཏེ། ཚོང་པ་ཚོར་ལམ་སྟོན་གསུང་བཤད་གནང་ཡོད་པ་རེད། སུད་ཚོང་རྒྱབ་པ་ལ་ལས་སླ་བོ་ཡོད་མ་རེད། དཀའ་ལས་ཞེ་དྲག་ཡོད་རེད་བ། རྣམ་པ་ཚོ་གི་དྲང་པོ་བྱེད་ཀྱི་ཡོད་ཙང་ད་ལག་ལ་མཉམ་དུ་ཚོང་འབྲེལ་ད་ལྟ་བར་ཡག་པོ་བྱུང་སྟེ། རྣམ་པ་ཚོ་གི་ཡ་རབས་བཟང་སྤྱོད་བྱེད་ཀྱི་ཡོད་ཙང་ཁོང་ཚོས་རྣམ་པ་ཚོ་ལ་ཡིད་ཆེས་བློས་འགེལ་བྱེད་དགོས་རེད། རྣམ་པ་ཚོ་གིས་ཡིད་ཆེས་བློས་འགེལ་བྱས་བྱས་ད་ལོ་40་ནང་འདུག་སེ་འགྲོ་བསྡད་ཡོད་རེད་བ། དེ་ཡིན་དུས་འདི་གས་དངོས་གནས་རང་གོང་ས་མཆོག་གི་བླང་དོར་བཀའ་སློབ་གཞིར་བཟུང་མི་ཐོག་རྒན་པ་སྐུ་ལས་བསྐྱོན་པར་བརྟེན་ནས་སུད་ཚོང་རྙིང་པ་ད་འདས་འགྲོ་མཁན་སུད་ཚོང་རྒན་པ་ཚོ་སྐུ་ལས་བརྒྱབ་པར་བརྟེན་ནས་བྱུང་བཞག་པ་ཞིག་རེད། དེ་ནི་མི་ཐོག་གསར་པ་ཚོ་ཡིན་པ་ཡིན་ནའི་འདི་གས་ཚང་མ་ཐུགས་ལ་ཉར་བའི་ཐོག་ནས་མུ་མཐུད་ཡས་དེ་དཔེ་གལ་ཆེན་པོ་རེད། མ་གཏོགས་གཅིག་པའི་ད་ལྟའི་ང་ཚོའི་བོད་པའི་གི་རྣམ་པ་འདི་ཕྱི་ལ་ཡིན་ནའི་རེད། རྒྱ་གར་ལ་ཡིན་ནའི་རེད། ལུ་དྷི་ཡ་ན་ལ་ཡིན་ནའི་རེད། ཡག་པོ་ཡོད་པ་དེ་རིམ་པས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 ་ཡང་ད་སྡུག་རུ་སྡུག་རུ་ཕྱིན་ཤག་ཟེར་ལབ་པ་ཡིན་ན་བློ་ཕམ་པོ་ཞེ་དྲག་རེད། བློ་ཕམ་པོ་ཞེ་དྲག་གཅིག་པོ་མ་རེད། ཚོང་ཐོག་ནས་ནི་གནོད་ཀྱི་རེད་བ། ཁོང་ཚོ་གིས་ད་བུ་ལོན་སྤྲད་མཁན་ཉུང་རུ་འགྲོ་གི་རེད། རྙོག་དྲ་བཤད་མཁན་ཉུང་རུ་ཕྱིན་པ་ཡིན་ན་ ང་ཚོ་ལ་ཡང་གནོད་ཡོང་གི་རེད། ཁོ་རང་ཚོ་ལ་གནོད་ཡོང་གི་རེད། འདི་ཡིན་གཅིག་མིན་གཅིག་ཐུགས་ལ་ཉར་རོགས་གནང་བྱས་བྱས་ཞུ་ཡ་ཡིན། ད་ལྟ་བར་དུ་དངོས་གནས་གནང་བཞག་པ་འདི་ལ་ཚང་མ་ལ་སྐུ་ལས་བསྐྱོན་བྱས་གནང་ཡོང་དུས་སྒང་ལ་བསྔགས་བརྗོད་ཞུ་ཡ་ཡིན། ངས་མཚམས་མཚམས་ཞུ་བསྡད་ཀྱི་ཡོད། ད་ང་རྡ་རམ་ས་ལ་སླེབས་བྱས་ལོ་3་འགྲོ་རེད་བ། ཨ་ནི་དགུན་ཁ་གནམ་གཤིས་གྲང་མོ་ཞེ་པོ་ཡོད་དུས་སྒང་ད་རིང་དངོས་གནས་རང་སྐུ་ངོ་གནམ་གཤིས་གྲང་མོ་ཞེ་པོ་ཞིག་འདུག་ཟེར་དུས་སྒང་ལ་གང་ཡོད་མ་རེད། གང་ཡོད་མ་རེད། སུད་ཚོང་ཁོང་ཚོ་ལ་ཚོང་ཡག་པོ་ཡོང་གི་བ་དེ་སེམས་དགའ་དགོས་རེད་ཟེར་གི་ངས་ཡོད་རེད་བ། ཡང་མཚམས་མཚམས་གནམ་གཤིས་དྲོ་པོ་ཡོད་དུས་སྒང་ལ་དགུན་ཁ་ད་རིང་དྲོ་སང་སང་འདུག་བསིལ་པོ་བྱས་བྱས་མི་གད་མོ་ཤོར་ཤོར་འགྲོ་དུས་སྒང་ལ་གད་མོ་རང་ཤོར་རྒྱུ་ཡོད་མ་རེད། ད་ཡང་ང་ཚོ་སུད་ཚོང་པ་ཚོ་ག་འདྲས་ར་བྱས་ཡོད་ན་ཟེར་གྱི་ངས་ཞུ་བསྡད་ཀྱི་ཡོད། དེ་ཡོང་དུས་སྒང་ལ་ང་ཚོའི་ཁོ་བོད་མི་སྒྲིག་འཛུགས་ཐོག་ནས་བྱེད་ཡ་གང་ཡང་མེད་པ་ཡིན་ན་ཡང་གནམ་གཤིས་གྲང་མོ་སྟོན་པའི་སྐབས་ལ་དགའ་སང་དང་གནམ་གཤིས་དྲོ་སྟོན་པའི་སྐབས་ལ་ལུས་ལ་སྐྱིད་པོ་ཡོད་ནས་སེམས་མ་བདེ་བདེ་བྱེད་ཀྱི་ཡོད་ཞེས་ཞུ་ཡ་ཡིན་ལ་རེད། ད་འདི། ད་ག་ནང་བཞིན་ལས་བསྡོམས་ནང་གསུངས་པ་ནང་བཞིན་རེད། རྣམ་པ་ཚོ་ལ་ད་ལྟ་རྒྱ་གར་ཧོམ་མི་ནི་སི་ཊི་རི་ནས་ཡི་གེ་ཞིག་རག་ཡོད་རེད་བ། ཅིཕ་སེ་ཀེ་ཊི་རི་ཚང་མ་བཏང་བཞག་པ་དེ། ང་སྔོན་མ་ཇའི་པུར་འགྲོ་དུས་སྐབས་ལ་ཁོ་རང་ཚོ་གི་ལས་བྱེད་ཚོ་སྐད་བཏང་བྱས་ལྕགས་སྒམ་ཅིག་མངོན་ཡས་འདུག་ལྕགས་སྒམ་དེ་ཕྱེ་བྱས་ཨ་ནི་ང་ཚོ་ལ་ཡིག་ཆ་ཅིག་ཡོད། ཡིག་ཆ་དེ་རྒྱ་གར་གཞུང་གིས་99་ལོ་ལ་རེད་པས། 99་ལ་གནང་བཞག་པ་ཅིག་ཡོད། འདི་ནང་ལ་ཨ་ནི་བོད་པ་ཚོ་ས་གནས་ས་ཐོག་རོགས་པ་བྱེད་ཟེར་ཡོད་རེད། ཡིག་ཆ་དེ་གསར་པ་ཅིག་བྱུང་ན་ཡག་པོ་འདུག་ད་དེ་ལ་ད་ལྟ་ཇའི་པུར་ནས་ཕ་གིའི་ཧིན་དི་ཡག་པོ་སྐྱོན་མཁན་འདུག་བ། ཕ་གིའི་ཚོགས་གཙོ་ཟུར་པ་ལྷ་མོ་ལགས་རེད། དེ་ཨེས་ཌི་བླ་མ་དགོངས་པ་རྫོགས་ཚར་རེད་ལ། ཨེས་ཌི་བསོད་ནམས་རེད་བ། ཁོ་རང་ཚོ་ཁོང་ཐུག་དུས་ཁོང་སྒམ་ཕྱེ་སྟོན་ཡོང་གི་འདུག་ངས་ཞེ་དྲག་གང་ཡང་མི་འདུག་ཡིག་ཆ་འདི་འདྲ་ཞིག་ད་ངས་རག་པའི་འབད་བརྩོན་བྱེད་དགོས་བསམས་སོང་། འདི་ནས་ལྡི་ལི་བཅར་བའི་སྐབས་ལ་ཞུ་གཏུག་ཕུལ། གཙོ་ཆེ་ཤོས་ལྡི་ལི་དོན་གཅོད་རང་ནས་བསྟན་པ་ལགས་ནས་སྐུ་ལས་བསྐྱོན་བྱས་ཨ་ནི་ན་ནིང་ལོ་ཕྱི་ཟླ་10་པ་ལ་ཡི་གེ་འདི་འབྱོར་བ་རེད། འབྱོར་བ་འདི་ད་ཡང་ད་ལྟ་སུད་ཚོང་ཚོགས་པ་གིས་ཟེར་ན་སུད་ཚོང་ཚོགས་པ་བརྒྱུད་བཏང་མ་སོང་ཐད་ཀར་བཏང་བཞག་ཟེར་གི་འདུག་ད་ཕྱི་ཟླ་10་པ་ཟིན་ཡིན་ཙང་མི་མང་པོ་ཅིག་ད་སུ་ས་གནས་ས་དེར་སླེབས་འགྲོ་གི་ཡོད་ཙང་། དུས་ཚོད་ལྕོགས་མ་རེད་བསམ་བྱས་བཏང་བཞག་པ་མེད་འགྲོ། ཡིན་ནའི་ད་རྣམ་པ་ཚོ་འདུག་བཏང་བ་དང་བྱུང་ཡོད་རེད། ད་འདི་གི་ཕལ་ཆེར་ཐུགས་ཕན་གསོས་པའི་རེ་བ་ཡོད། འདི་དང་འབྲེལ་བའི་ཐོག་ནས་ང་ཚོ་མཐུན་རྐྱེན་བསྐྲུན་དགོས་ཀྱི་ཡོད་པ་ཡིན་ན་རྣམ་པ་གསུང་རོགས་གནང་། གཉིས་པ་འདི་ད་ལྟའི་དཔལ་འབྱོར་དྲུང་ཆེ་ཕེབས་དགོས་དོན་དེ་ད་ག་ནང་བཞིན་ནང་སྲིད་ལ་རྣམ་པ་ཚོ་མགྲོན་ཤོག་གནང་འདུག་སྟེ། ད་ནམ་རྒྱུན་ཡིན་ན་ཅིག་ད་ལྟ་དེ་གསུང་གི་འདུག་ཚོང་ལ་ཅིག་མེ་ཤོར་བ་དང་དེ་འདྲའི་གནོད་སྐྱོན་དེ་འདྲ་བྱུང་བ་ཡིན་པ་ཡིན་ན་ཨ་ནི་གུན་གསབ་གནང་ཡ་ཅིག་ཡོད་རེད། སྔོན་མ་ཡིན་ན་ནང་སྲིད་ནས་དངུལ་ཁྲ་ལ་ཕྲན་བུ་ཞིག་གནང་གི་འདུག་ད་རྣམ་པ་ཚོ་གསན་གྱི་ཡོད་མེད་གང་ཞིག་ད་ལས་ན་ནིང་ལོ་ང་ཚོའི་དངོས་གནས་བྱས་ནང་སྲིད་ལས་ཁུངས་ལ་འབུམ་50་ཞིག་ཕུལ་བཞག་ཡོད། སུད་ཚོང་ལ་ཡང་དེ་སྐྱོན་དེ་འདྲ་བྱུང་བ་ཡིན་ན་ཁོ་རང་ཚོ་གུན་གསབ་ཕུལ་དངུལ་ཡིན། ན་ནིང་ལོ་བཞེས་མཁན་སླེབས་མ་སོང་ཟེར་གྱི་འདུག་ད་ལས་འབུམ་25་ཞིག་ཡོད་རེད། འདི་ནང་ནས་སྔོན་མ་ཡིན་ན་དངུལ་ཁྲ་ལ་ཕྲན་བུ་ཞིག་གནང་དགོས་ས་རེད། ད་ལས་ཁྲི་1་ནས་ཁྲི་2་བར་དུ་ཞིག་ཡོད་རེད་བ། ཨ་ནི་དེ་འདྲས་གུན་གསབ་ཕུལ་ཡག་གི་ང་ཚོའི་ནང་སྲིད་ལས་ཁུངས་ཞུས་བཞག་ཡོད། དེ་ཡིན་དུས་ངས་ཁ་སང་སྔོན་མ་དངུལ་ཉུང་ཉུང་ཅིག་ལས་མི་འདུག་འདི་ལྟ་ངས་ཞུས་ཡིན། འདི་འདྲའི་དངུལ་གནང་བ་ཡིན་ན་སུད་ཚོང་ཁོ་རང་གནོད་སྐྱོན་བྱུང་སོང་ཟེར་ལབ་བྱས་རི་ལིག་གི་འགྲོ་སོང་དེ་འདང་ས་མ་རེད་བ་ཟེར་བ་ལ། ཁྲི་གཅིག་གཉིས་ཙམ་ཡོད་པ་ཡིན་ན་ཨ་ལ་ཉུང་མཐའ་ལ་བོད་མི་སྒྲིག་འཛུགས་ཀྱིས་ངའི་དཀའ་ངལ་དེ་སེལ་སོང་། རི་ལིག་འགྲོ་སོང་བཏང་ཡ་ད་ང་ལ་སྤྲད་སོང་བསམ་བསམ་ཞུ་གི་རེད་བྱས་བྱས་ད་ཁོ་ཉུང་ཤས་ཤིག་རེད་དེ་དེ་འདྲས་བྱས། ད་ག་ནང་བཞིན་དེ་ལས་ཁུངས་བཙུགས་པ་ཡིན་ན། ཨ་ནི་ལས་ཁུངས་ཀྱི་འགྲོ་སོང་འགྲོ་གི་ཡོད་པ་ཡིན་ན། ཕོགས་ལས་བྱེད་ཀྱི་ཕོགས་རྒྱག་དགོས་ཀྱི་ཡོད་པ་ཡིན་ན་ང་ཚོས་མཐུན་རྐྱེན་བསྐྲུན་ཆོག་དེ་ལ་རྣམ་པ་ཚོ་ང་འཆར་གཞི་ཞིག་ཡར་གནང་རོགས་གནང་། འདི་དེ་དཔལ་འབྱོར་དྲུང་ཆེ་དེ་ཕེབས་བསྡད་ཡོད་རེད། འཆར་གཞི་གནང་བ་ཡིན་པ་ཡིན་ན་ཨ་ནི་ལས་ཁུངས་དེ་འདྲ་བཙུགས་ཀྱི་ཡིན། འགྲོ་སོང་དེ་འདྲ་འགྲོ་གི་འདུག་ལས་བྱེད་ཅིག་བཙུགས་ན་ཞེས་བྱས་དེ་འདྲ་རེ་འདུན་བཏོན་གནང་གི་འདུག་དེ་ལྟ་ཡིན་དུས་ང་ཚོ་མཐུན་རྐྱེན་བསྐྲུན་ཆོག་ཞུས་པ་ཡིན། ཁོང་རྣམ་པས་གསུང་ཡ་གཅིག་ལ་བོད་མི་སྒྲིག་འཛུགས་རང་གི་ལས་བྱེད་ཅིག་བཏང་ན་ཟེར་གི་འདུག་བྱུང་ན། ད་ངའི་བསམ་པ་ལ་བོད་མི་སྒྲིག་འཛུགས་ལས་བྱེད་ཕེབས་མི་ཡོང་ཟེར་ལབ་ཡིན། གང་ཟེར་ན་དེ་ལ་ལ་ལ་གི་ཐོབ་པའི་ཚོང་ཁང་ག་ལེ་ག་ལེ་ག་པར་ཡོད་པ་དེ་ཧ་གོ་དགོས་རེད་བ། གཉིས་པ་ཊེན་སི་པོར་ཊེ་ཤན་འགྲོ་སྟངས་དང་ཁྲལ་འགྲོ་སྟངས་དང་མང་པོ་ཞིག་ཧ་གོ་དགོས་རེད་བ། ད་འདི་དངོས་གནས་རང་སུད་ཚོང་ནང་ནས་གཞོན་སྐྱེས་ཅིག་མར་ཐོན་བྱས་ད་ངས་བྱེད་ཀྱི་ཡིན་ཞེས་བྱས་འགན་འཁུར་འཁྱེར་བ་ཡིན་ན་ཡག་ག་མེད་ན། བྱས་མི་ལས་བྱེད་བཏང་བ་ཡིན་ན་ཁོ་རང་ལས་ཁུངས་ལ་འཛུལ་བསྡད་ཞེ་པོ་ཞེ་པོ་གང་ས་ཨ་དང་པོ་ལུ་དྷི་ཡ་ན་ས་ཆ་ག་པ་ག་པ་འགྲོ་དགོས་ཡོད་པས་ཡང་། ཚོང་པ་རེ་རེ་གཉིས་ཀྱི་ལམ་ཁ་སྟོན་བསྡད་དགོས་བྱུང་བསྡད་པ་ཡིན་ན་ཁྱེད་རང་ཚོ་ལ་ཕན་མ་ཐོགས། ཁོ་རང་ལ་དུས་ཚོད་བྱས་ནས་ཡག་པོ་མི་འདུག་ཕན་ཐུགས་ཕན་གསོས་པ་ཡོང་ས་མ་རེད། འདི་ཞུས་བཞག་ཡོད། འདི་འདོད་པ་ད་ང་ཚོའི་ཐོག་ནས་ཐུགས་ཕན་གསོས་པ་ཁྲ་ལ་ཕྲན་བུ་གནང་ཡ་དེ་གི་འདི་རེད། གཟའ་སྤེན་པའི་ཉིན་འཚོགས་པའི་བོད་པ་སུད་ཚོང་བའི་ཚོགས་ཆེན་དེའི་ཐོག་སྲིད་སྐྱོང་མཆོག་གིས། བོད་མི་ཚོང་པ་དང་རྒྱ་གར་ཚོང་པ་གཉིས་ཀྱི་བར་ད་བར་ཕན་ཚུན་འབྲེལ་ལམ་དམ་ཟབ་ཡོད་པ་དེར་བསྔགས་བརྗོད་གནང་བ་དང་འབྲེལ། བོད་པའི་ཚོང་པ་གཞོན་པ་རྣམས་ཀྱིས་ཀྱང་ཡ་རབས་བཟང་སྤྱོད་དང་དྲང་བདེན་ངང་ཚོང་ལས་གཉེར་དགོས་པ་ཤིན་ཏུ་ནས་གལ་ཆེ་ཡིན་པ་གསུངས་གནང་འདུག་མུ་མཐུད་སྲིད་སྐྱོང་མཆོག་གིས་ད་ལྟའི་བཀའ་ཤག་གི་ཤེས་ཡོན་དེ་གལ་འགངས་ཆེན་པོར་འཛིན་བཞིན་ཡོད་སྐོར་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ནས་བོད་རྒྱའི་དཀའ་རྙོག་སེལ་ཆེད་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཐོག་མུ་མཐུད་ཞལ་བསྐྱོད་བྱ་རྒྱུ་ཡིན་སྐོར་གསུངས་ཡོད་པ་རེད། དབུ་མའི་ལམ་སྲིད་བྱུས་གཏན་ལ་ཕེབས་དགོས་དོན་འདི་གཙོ་བོ་གོང་ས་མཆོག་གི་ཐུགས་ལ་ཡོད་པའི་ཐོག་1970་དོན་གྲངས་ནས་བྱས་གནད་ཡོད་མི་སྣ་རྒྱ་གར་ནང་ཡོད་པའི་གི་བོད་པ་གནད་ཡོད་མི་སྣ་མང་པོ་ཞིག་དང་བཀའ་བསྡུར་རེ་གནང་བའི་ཐོག་ནས་ད་དབུ་མའི་ལམ་སྲིད་བྱུས་ལ་འགྲོ་དགོས་འདུག་བྱས་བྱས་ཕེབས་པ་རེད། དེ་ནས་97་ལོ་ལ་གྲོས་ཚོགས་ནས་ཡིན་པ་ཡིན་ན་ཡང་བོད་མི་གྲོས་ཚོགས་ནས་ཡིན་པ་ཡིན་ན་སྤྱི་མོས་ཀྱི་གྲོས་ཚོགས་འཐུས་མི་ཚང་མས་ཀྱི་འོས་ཤོག་བླུགས་བྱས་གཏན་ལ་ཕབ་པའི་སྲིད་བྱུས་ཆགས་ཡོང་གི་རེད། ད་སྲིད་བྱུས་ཆགས་ཡོད་པ་རེད། ད་ལྟའི་ཆ་ལ་དབུ་མའི་ལམ་ཐོག་ནས་ང་ཚོས་རྩ་དོན་རྩོད་དགོས་པ་རེད། མིང་དོན་མཚུངས་པའི་རང་སྐྱོང་། རྒྱ་ནག་གི་རྩ་ཁྲིམས་དགོངས་དོན་མིང་དོན་མཚུངས་པའི་རང་སྐྱོང་རག་ན་འགྲིག་འདུག་བྱས་བྱས་རྩ་དོན་རྩོད་དགོས་པ་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་ངས་རྒྱ་མིའི་མི་འབོར་དང་བོད་པའི་མི་འབོར་ཞུས་སོང་བ། ས་ཡ་6་དང་ས་ཡ་12200་འདུག་བ། ཕྱིས་ལ་ང་ཚོ་འབུམ་གཅིག་དང་ཕྱེད་ཀ་ལས་མི་འདུག་བ། དབུ་མའི་ལམ་གྱི་སྲིད་བྱུས་རྩ་དོན་རྩོད་བྱས་ཕན་ཐོགས་ག་རེ་བྱུང་གི་རེད། གྲུབ་འབྲས་ག་རེ་བྱུང་གི་རེད་ལབ་པ་ཡིན་པ་ཡིན་ན། དམིགས་ཡུལ་གཙོ་བོ་དེ་རྒྱ་ནག་གཞུང་མཉམ་དུ་བཀའ་མོལ་གནང་བྱས་ཞི་བའི་ཐོག་ནས་གནད་དོན་དེ་ཐག་གཅོད་བྱས་རེད། འདི་འབད་བརྩོན་བྱས་དང་བྱེད་མུས་རེད། འདི་ང་ཚོའི་དམིགས་ཡུལ་གཙོ་བོ་དེ་རེད། མཉམ་དུ་ཁེ་ཕན་ཞེ་དྲག་བྱུང་ཡོད་རེད། ཕན་ཐོགས་ཆེན་པོ་ཞེ་དྲག་བྱུང་། ག་འདྲ་བྱུང་ཡོད་རེད་ཟེར་ན། རྒྱ་གར་ལ་བོད་མི་སྒྲིག་འཛུགས་གནས་ཡག་བོད་མི་མང་པོ་ཞིག་བོད་མི་མང་ཤོས་རྒྱ་གར་ལ་ཡོད་རེད། འདི་གའི་ཚང་མ་གནས་ཡག་ལ་རྒྱ་གར་གཞུང་དང་མི་མང་ལ་མཛད་དཀའ་ཅིག་མེད་དགོས་ཡ་དེ་ག་འདྲ་བྱུང་རེད་ཟེར་ན། དབུ་མའི་ལམ་སྲིད་བྱུས་འདི་གིས་མཛད་དཀའ་མེད་པ་བཟོས་ཏེ། མ་གཏོགས་གཅིག་པའི་རྒྱ་གར་གཞུང་དང་རྒྱ་ནག་གཞུང་བར་དུ་ལ་པན་ཤིལ་བྱས་བྱས་ཆིངས་ཡིག་བཞག་ཡ། པན་ཤིལ་དེ་54་ལོར་བཞག་པ་རེད། པན་ཤིལ་དོན་ཚན་ལྔ་དེ་ག་རེ་རེད། རྒྱ་ནག་དང་རྒྱ་གར་གྱི་བདག་དབང་དང་རྒྱལ་ཁབ་ཁ་བྲལ་གྱི་ལས་འགུལ་སྤེལ་གྱི་མེད། རྒྱལ་ཁབ་ཕར་ཚུར་གནས་ཚུལ་ལ་ཕན་ཚུན་ལ་ཐེ་བྱུས་བྱེད་ཀྱི་མེད། རྒྱལ་ཁབ་གཉིས་ཀ་ཞི་བའི་ཐོག་ནས་ལྷིང་འཇགས་པོ་ཐོག་ནས་གནས་པ་བྱེད་ཀྱི་ཡིན་ཟེར། གང་ལྟར་མ་དོན་ཚན་ལྔ་ཡོད། དོན་ཚན་ལྔ་ཀ་དེ་གས་བོད་པ་རང་ཁོ་ན་ཆེད་དུ་རྒྱ་ནག་གིས་དམིགས་བྱས་བཞག་བཞག་པ་ཅིག་རེད། མཁྱེན་སོང་ང་། དོན་ཚན་ལྔ་དང་འགལ་བའི་གི་ང་ཚོས་ལས་འགུལ་སྤེལ་བ་ཡིན་པས། ང་ཚོས་ཀྱི་བོད་མི་སྒྲིག་འཛུགས་ཐོག་ནས་ལས་ཀ་བྱས་པ་ཡིན་པ་ཡིན་ན་རྒྱ་གར་གཞུང་ལ་མཛད་དཀའ་ཡོང་གི་རེད། ཨ་ནི་དབུ་མའི་ལམ་དང་ཞི་བའི་ལམ་ཐོག་ནས་ཕྱག་ལས་གནང་དུས་སྐབས་ལ་མཛད་དཀའ་མེད་པ་ཆགས་བསྡད་ཡོད། ཚོགས་ཆེན་ཐོག་བཙན་བྱོལ་བོད་མིའི་ཚོང་པ་ཚོགས་པའི་རྒྱུན་ལས་དང་ཚོགས་མི། དེ་བཞིན་ས་གནས་རྒྱ་གར་གྱི་ཚོང་པའི་ཚོགས་པ་གཉིས་ཀྱི་ཚོགས་གཙོ་དང་ཚོགས་མི་བཅས་ཁྱོན་མི་གྲངས་1000་ལྷག་མཉམ་ཞུགས་གནང་ཡོད་པ་རེད་འདུག་སྲིད་སྐྱོང་མཆོག་ཕྱི་ཚེས་15་ཉིན་ས་གནས་སུ་འབྱོར་སྐབས་བོད་མིའི་སུད་ཚོང་བ་དང་རྒྱ་གར་སུད་ཚོང་བ་ཚོས་སྣེ་ལེན་གཟབ་རྒྱས་ཞུས་གནང་བ་དང། དེ་བཞིན་ཧིན་བོད་སུད་ཚོང་ཚོགས་པས་སྲིད་སྐྱོང་མཆོག་ལ་དགོང་དྲོའི་གསོལ་ཚིགས་ཡང་འདེགས་འབུལ་ཞུས་གནང་འདུག་ཐེངས་འདིར་སྲིད་སྐྱོང་མཆོག་གིས་ཐུགས་འགན་བཞེས་ནས་ལུ་དྷི་ཡ་ནར་འཚམས་གཟིགས་གནང་བ་ཐེངས་དང་པོ་དེ་ཆགས་ཀྱི་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་གིས་ཁ་ཉིན་ཕྱི་ཚེས་16་དང་17་ཉིན་མེན་པཊ་ཕན་བདེ་གླིང་གཞིས་ཆགས་དང་ཁུལ་དེའི་དགོན་སྡེ་ཁག་དེ་བཞིན་སློབ་གྲྭ་བཅས་སུ་དབུ་མའི་ལམ་གྱི་སྲིད་བྱུས་སྐོར་གོ་རྟོགས་རྒྱ་ཆེ་སྤེལ་གནང་འདུག་དེ་བཞིན་མང་ཚོགས་ཀྱི་དོགས་འདྲི་ཁག་ལ་ཡང་ལན་འདེབས་བྱས་གནང་ཡོད་པ་རེད། བཀའ་བློན་མཆོག་གིས་མུ་མཐུད་བན་དྷ་ར་ནོར་རྒྱས་གླིང་དང་ཁུལ་དེའི་དགོན་སྡེ་དང་སློབ་གྲྭ་བཅས་སུ་ཆེད་ཕེབས་ཀྱིས་དབུ་མའི་ལམ་གྱི་སྐོར་གསུང་བཤད་གནང་རྒྱུ་ཡིན་པ་རེད། ཟླ་བ་འདིའི་ཕྱི་ཚེས་12་ཉིན་བོད་དཀར་མཛེས་ཁུལ་གསེར་རྟ་ཡུལ་ཚོ་ཆོས་འཁོར་སྨད་མའི་ཚེ་སྐྱབས་ལགས་རྒྱ་ནག་གཞུང་གི་བཙོན་ཁང་ནས་བཙོན་འཇུག་གི་དུས་ཡུན་ཚང་སྟེ་གློད་གྲོལ་བཏང་འདུག་རང་ལོ་36་ཡིན་པའི་ཚེ་སྐྱབས་ལགས་ལ་བོད་ན་གཞོན་དམར་ཤོག་རྒོལ་ལན་ཚོགས་པ་ཞེས་པའི་ཚོགས་མི་ཡིན་ཚུལ་དང་། མང་ཚོགས་ཁྲོད་ཆབ་སྲིད་དང་འབྲེལ་བའི་ཡིག་ཆ་འགྲེམས་སྤེལ་བྱས་པའི་ཉེས་མིང་འོག་ཕྱི་ལོ་2012་ལོའི་ཟླ་བ་8་པའི་ཚེས་13་ཉིན་རྒྱ་ནག་གཞུང་གི་ཉེན་རྟོག་མི་སྣས་འཛིན་བཟུང་བྱས་པ་དང་། ལོ་2་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་འདུག་ཁོང་ལ་འབྱུང་འགྱུར་ལོ་2་རིང་གསེར་རྟ་རྫོང་མཁར་ལས་ས་གནས་གཞན་དུ་འགྲོ་མི་ཆོག་པ་དང་། ཆབ་སྲིད་ཀྱི་ཁེ་དབང་འཕྲོག་པ་སོགས་བཙོན་གྲོལ་བཏང་ཀྱང་ཁོང་གི་འགྲུལ་སྐྱོད་ལ་དམ་དྲག་དང་སུན་གཙེར་བཟོ་བཞིན་ཡོད་འདུག་མ་ཟད་ཁོང་བཙོན་འཇུག་སྐབས་ཟ་མ་མ་འཕྲོད་པ་དང་སྨན་བཅོས་ཀྱི་ཆ་རྐྱེན་ཞན་པ་སོགས་ལ་བརྟེན་ནས་གཟུགས་གཞིའི་གནས་སྟངས་ཡང་སྐྱོ་བོ་ཆགས་ཡོད་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བདུན་ཕྲག་སྔོན་མའི་གཟའ་མཇུག་ཏུ་ཉིན་གྲངས་གསུམ་གྱི་རིང་ལ། ལྡི་ལི་བསམ་ཡས་གླིང་བདེ་སྐྱིད་ཚོགས་ཁང་དུ་བྱིས་པའི་ཀློག་རྩལ་གྱི་སྒྲ་སྒྱུར་ཟབ་སྦྱོང་ཞིག་ཚོགས་འདུག་ཟབ་སྦྱོང་ཐོག་ཤེས་རིག་ལས་ཁུངས་ཀྱི་ཀློག་དེབ་རྩོམ་སྒྲིག་པ་དང་སློབ་གྲྭའི་དགེ་རྒན། རང་དབང་རྩོམ་པ་པོ། མཐོ་རིམ་སློབ་མ་སོགས་ཡིག་སྒྱུར་ཐོག་ཕྱག་ལས་གནང་མཁན་མི་གྲངས་17་འཛུལ་ཞུགས་གནང་འདུག་སློབ་དཔོན་ཀྲིཤྣ་ཀུ་མར་དང་ལ་ཏི་ཀ་གུབ་ཏ། དེ་བཞིན་ཤེས་ཡོན་འགན་འཛིན་ཟུར་པ་རྒྱལ་མཚན་ལགས་བཅས་ཀྱིས་སྐད་ཡིག་གི་གོ་དོན་དང་བྱིས་པའི་སློབ་དེབ་ཀྱི་དགོས་མཁོ་སྒྲུང་གཏམ་བརྒྱུད་ནས་སློབ་སྦྱོང་བྱེད་སྟངས། ཡིག་སྒྱུར་དང་འབྲེལ་བའི་གནད་དོན། བྱིས་པའི་སྒྲུང་དེབ་སྒྱུར་ཐབས་སོགས་བརྗོད་གཞི་འདྲ་མིན་ཐོག་སློབ་ཁྲིད་གནང་འདུག་ཟབ་སྦྱོང་དེ་བཞིན་བོད་པའི་སློབ་གྲྭ་ཁག་གི་ནང་བྱིས་པའི་ཀློག་རྩལ་གོང་འཕེལ་གཏོང་ཐབས་ཀྱི་ལས་འཆར་གྱི་ཆ་ཤས་ཤིག་ཡིན་པ་དང་། དབྱིན་ཇི་དང་ཧིན་དི་སོགས་སྐད་ཡིག་གཞན་ཐོག་ཡོད་པའི་བྱིས་པའི་སྒྲུང་དེབ་གང་མང་ཞིག་བོད་ཡིག་ཐོག་བསྒྱུར་རྒྱུ་དང་པར་སྐྲུན་བྱ་འཆར་ཡོད་འདུག་ འདིའི་མཚམས་ནས་ད་རིང་གི་གསར་འགྱུར་ཞུས་ཚར་བ་ཡིན། རྣམ་པ་ཚོས་གཟིགས་བཞིན་པ་འདི་ནི་བོད་ཀྱི་བརྙན་འཕྲིན་གསར་འགྱུར་ལེ་ཚན་རེད། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ། གཤམ་ལ་གནམ་གཤིས་སྔོན་བརྡ་དང་། སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། བོད་རྒྱལ་ལོ་2141བོད་ཟླ་6པའི་ཚེས་24དང་སྤྱི་ལོ་2014ཟླ་བ་8པའི་ཚེས་19རེས་གཟའ་མིག་དམར། རེས་འགྲོགས་ཟླ་སྐར་སྨིན་དྲུག་འབྱུང་འཕྲོད་མེ་གཉིས། འཕྲོད་སྦྱོར་བཟང་བས་རླུང་རྟ་དར་ལྕོག་ཚུགས་པ། སྦྱིན་པ་གཏོང་བ། གཡང་འགུགས་འམ་གཡང་སྒྲུག་བྱེད་པ། ལྷ་གསོལ་གཏོང་བ། ཚོང་བརྒྱབ་པ། སྦྱིན་སྲེག་གཏོང་བ། སྨན་སྦྱོར་བྱེད་པ། རབ་ཏུ་བྱུང་བ་སོགས་ལ་བཟང་བ་ཡོད། ཁྱད་པར་དུ་ལོ་རྟགས་རྟ་དང་སྦྲུལ་གྱི་བླ་གཟའ་དང་ཕག་དང་བྱི་བ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ། ཡིན་ཡང་ལོ་རྟགས་བྱ་དང་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། འོན་ཀྱང་དེ་ཉིན་དམག་གི་གནམ་སྒོ་ཡིན་པས་དམག་དྲང་བ་དང་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་རིགས་རྣམས་འཛེམ་པ་གནང་དགོས། ཐུགས་རྗེ་ཆེ།